ལྷན་རྒྱས་སྐུ་ཁམས་བཟང་། ད་རིང་བོད་རྒྱལ་ལོ་2148 རབ་གནས་ལྕགས་གླང་ལོའི་བོད་ཟླ་ལྔ་པ་སྣྲོན་ཟླ་བའི་ཚེས་པ་12དང་། ཕྱི་ལོ་2021ལོའི་ཟླ་བ་དྲུག་པའི་ཚེས་པ་22། རེས་གཟའ་མིག་དམར་ཉིན་གྱི་གསར་འགྱུར་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་གི་གསར་འགྱུར་འགོ་བརྗོད་ཁག་ནི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་གཞུང་འབྲེལ་ཕྱོགས་ཕེབས་ཆེས་ཐོག་མ་དེ་གནང་བའི་སྐོར་དང་། བོད་ཀྱི་ཁོར་ཡུག་ཚོགས་ཆེན་ཐེངས་གསུམ་པ་སྐོང་ཚོགས་གནང་གཏན་འཁེལ་བའི་སྐོར། བོད་མིའི་དགོན་སྡེ་ཁག་ནས་ཁྱབ་ཁོངས་བོད་མི་དང་རྒྱ་གར་བ་དབྱེར་མེད་ཀྱིས་ཏོག་དབྱིབས་གཉན་རིམས་19འགོག་ཁབ་མཐུན་འགྱུར་རྒྱ་ཆེ་གནང་བའི་སྐོར། བྱང་ཨ་རི་ནས་བོད་མི་སྨན་ཞབས་པ་རུ་ཁག་ཅིག་རྒྱ་གར་ནང་གི་བཙན་བྱོལ་བོད་མིའི་གཞིས་ཆགས་ཁག་གི་ནང་ལ་ཏོག་དབྱིབས་གཉན་རིམས་སྔོན་འགོག་དང་ཁྱབ་གདལ་ཚོད་འཛིན་གྱི་ལས་དོན་ལ་ཕྱར་གྲུ་མཉམ་འདེགས་ཞུ་སླད་བཞུགས་སྒར་རྡ་རམ་ས་ལར་ཕེབས་འབྱོར་གནང་བའི་སྐོར་བཅས་ཞུ་གི་ཡིན། ལས་རིམ་མུ་མཐུད་གཟིགས་རོགས་གནང་། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཉེ་དུས་རེས་གཟའ་ཉི་མའི་ཉིན་རྒྱ་གར་གྱི་རྒྱལ་ས་ལྡི་ལིར་གནད་ཡོད་མི་སྣ་སོགས་དང་མཇལ་འཕྲད་ཆེད་དུ་གཞུང་འབྲེལ་ཕྱོགས་ཕེབས་གནང་ཡོད་པ་རེད། ད་ལན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་གི་མཛད་ཁུར་བཞེས་པ་ནས་བཟུང་སྟེ། གཞུང་འབྲེལ་ཕྱོགས་ཕེབས་གནང་བ་ཆེས་ཐོག་མ་དེ་ཆགས་ཀྱི་ཡོད་པ་རེད། ཐེངས་འདིར་རྒྱལ་ས་ལྡི་ལིར་ཉིན་གྲངས་གཉིས་ཀྱི་མཛད་འཆར་སྐོར་ལ་ལྡི་ལི་སྐུ་ཚབ་དོན་གཅོད་འབྲོང་ཆུང་དངོས་གྲུབ་ལགས་ཀྱིས་ངོ་སྤྲོད་གནང་གསལ། ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་བ་དང་། དཔལ་ལྡན་སྲིད་སྐྱོང་མཆོག་དམ་འབུལ་གནང་བའི་རྗེས་ལ་གཞུང་དོན་ཕྱོགས་ཕེབས་དང་པོ་དེ་ལྡི་ལི་ད་རེས་འཁེལ་ཏེ་དེ་འདྲ་ཞིག་རེད། དེ་ཉི་མ་གཉིས་ཀྱི་མཛད་འཆར་གཙོ་བོ་འདྲ་ཅིག་རེད། དེ་འདྲ་ཡིན་དུས་ཙམ་པ་གཙོ་བོ་དེ་ད་རེས་རྒྱ་གར་གཞུང་གི་གནད་ཡོད་མི་སྣ་ཚོ་མཇལ་འཕྲད་དང་འཚམས་འདྲི་ཞུ་ཡ་དང་། ཨ་ནི་སྲིད་སྐྱོང་རང་གི་ད་དགོངས་པའི་ནང་ལ་ཡོད་པའི་མ་འོངས་པའི་ལོ་ལྔའི་ནང་ལ་གནང་འཆར་གྱི་ལས་རིམ་ཁག་ཅིག་ནང་དོན་མཁྱེན་རྟོགས་ཆེད་དུ་སྙན་སེང་ཞུ་ཡ་དང་སྦྲགས་དེ་འདྲའི་བྱས་འོ་དེ་མཇལ་འཕྲད་ཁག་བཞི་ལྔ་ཞིག་གནང་སོང་། དེ་ཚོ་ཚང་མ་དཔེ་ཡག་པོ་བྱུང་སོང་། ལྷུག་པོ་ཞེ་དྲག་བྱུང་སོང་། དུས་ཚོད་ལྷོད་ལྷོད་བཏང་གནང་སོང་། ཚང་མས་ཀྱི་དེ་ཚོ་ཡག་པོ་ཞེ་དྲག་བྱུང་སོང་། ཨ་ནི་རྩ་བའི་ད་ལྟ་ལྡི་ལི་དོན་གཅོད་ཀྱི་དེ་བཞུགས་གདན་འཇགས་ཚར། དོན་གཅོད་ད་ལྟ་ཁོང་སྔ་མ་ལྡི་ལི་རྒྱུན་རིང་པོ་བཞུགས་དུས་ཆ་ཚང་རྒྱུས་ཡོད་རེད་ཅེས་རེད་དེ། ཡིན་ནའི་བར་ལམ་གྱི་ད་ལྟ་བར་ང་ཚོའི་ལས་ཀ་བྱེད་སྟངས་དང་ཡང་ཚན་པ་སོ་སོའི་སྐོར་ལས་ཨ་ནི་དེ་ལས་བྱེད་སོ་སོ་ལ་མར་ཕལ་ཆེར་བཀའ་སྩལ་གནང་ཡ་དང་ལས་དོན་སྐོར་ལ་ཡང་དཀའ་ངལ་ར་བོ་ག་རེ་ཡོད་མེད་དང་དེ་འདྲའི་སྐོར་ལས་གནས་ཚུལ་རོ་ཕར་ཚུར་སྦྱང་བཤད་དང་གོ་བསྡུར་བྱས་བསམ་ཚུལ་ཞུ་ཡ་ར་བོ་དེ་འདྲའི་གོ་སྐབས་བྱུང་སོང་། ཨ་ནི་དེ་གཙོ་བོ་དྲུང་ཆེ་དང་ང་གཉིས་གཉིས་ཆ་ངོས་ནས་ད་འདས་པའི་ཅིག་ང་རང་ཚོ་ནད་ཡམས་ཀྱི་དུས་ཚོད་ལོ་གཉིས་དེའི་རིང་ལ་ཨ་ནི་ལྡི་ལི་དོན་གཅོད་ནང་ལོགས་ལ་ད་སྔ་རྗེས་རྒྱ་གར་གཞུང་གིས་བཀག་རྒྱ་བསྡམས་པའི་འོག་ནས་ཡང་སྒོ་རྒྱག་དགོས་པའི་གནས་ཚུལ་བྱུང་བ་རེད་དེ། ཡིན་ན་ཡང་དེ་དྲུང་ཆེ་དང་ལས་བྱེད་གཅིག་གཉིས་དོན་གཅོད་རང་གི་ཟ་ཁང་ནང་ལོགས་བཞུགས་ཡོད་པའི་ཆ་ནས་དེ་འདྲའི་གི་ཨ་ནི་ལས་མཚམས་འདྲ་པོ་དེ་ཉི་མ་གཅིག་མ་ཆད་པ་བྱས་བྱས་རྒྱུན་མཐུད་བྱས་བཞུགས་ཡོད་པའི་སྐོར་གནས་ཚུལ་འགྲེལ་བཤད་དང་། ལྷག་པར་དུ་བར་ལམ་མི་ཕྱི་ལོགས་བཞུགས་མཁན་ང་རང་ཚོ་བོད་པ་རེད། ཆོས་ཚོགས་ཁག་རེད། རྒྱབ་སྐྱོར་གནང་མཁན་མང་པོ་ཞེ་པོ་ཅིག་གིས་ཅིག་རྒྱ་གར་དང་བལ་ཡུལ་ཕྱོགས་ལ་དེ་བ་ནད་ཡམས་ཀྱི་ཅིག་ད་རོགས་པ་ཟེར་བ་རེད་བ། རྒྱུ་དངོས་པོའི་ཐོག་ནས་ཅིག་ཁ་རས་དང་དེ་བ་ཅིག་མཁའ་རླུང་བཟོ་ཡ་གི་ཡོ་བྱད་དང་དེ་འདྲ་གི་མང་པོ་ཞེ་པོ་ཅིག་ཧ་ལམ་བསྟར་ཆགས་བྱས་འཇོག་བསྡད་ཀྱི་ཡོད། དེ་ཚོ་ཨ་ནི་ཆ་ཚང་ཚུར་ཁྲིམས་མཐུན་བྱས་དབོར་ཐུབ་ཡས་བཏོན་ཐུབ་ཡས་ཨ་ནི་ཁུངས་སོ་སོ་བཏང་ཐུབ་ཡས་སྙན་སེང་ཞུ་དགོས། དེ་ཚོ་ཚགས་ཚུད་པོ་ཡག་པོ་ར་བྱུང་སོང་། དེ་ཚོའི་སྐོར་ལས་བཀའ་མོལ་ར་བོ་དེ་འདྲ་བསྡད་དེ་ཡ་སྙན་སེང་ཞུ་ཡ་ར་བོ་དེ་འདྲ་བྱུང་སོང་ལགས་འོང་། བྱེད་དུས་ཙམ་པ་ད་སང་ཉིན་ཞོགས་ཀས་ད་རེས་ཉིན་གུང་རྒྱབ་ལ་མཇལ་འཕྲད་ཁག་ཅིག་ཡོད། དེ་གྲུབ་སོང་ན་ཨ་ནི་སང་ཉིན་ཞོགས་ཀས་ཡར་རྡ་རམ་ས་ལ་ཕྱིར་ཕེབས་གནང་ཡ་རེད། བྱེད་དུས་ད་རེས་ཕྱོགས་བསྡོམས་བྱས་ཞུས་པ་ཡིན་ན་ཕྱོགས་ཕེབས་དང་པོ་དེ་ཡག་པོ་ཞིག་བྱུང་སོང་ཅེས་སྙན་སེང་ཞུ་བ་ཡིན་ལགས། བོད་མིའི་སྒྲིག་འཛུགས་ཀྱི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་གོ་སྒྲིག་ཐོག་བོད་ཀྱི་ཁོར་ཡུག་ཚོགས་ཆེན་ཐེངས་གསུམ་པ་བདུན་ཕྲག་འདིའི་གཟའ་མཇུག་ཏུ་སྐོང་ཚོགས་གནང་གཏན་འཁེལ་ཡོད་པ་རེད། དེ་ཡང་བོད་ཀྱི་ཁོར་ཡུག་ཚོགས་ཆེན་ཐེངས་གསུམ་པ་འདི་བཞིན་ཕྱི་ཟླ་དྲུག་པའི་ཚེས་པ་25ནས་27བར་ཉིན་གྲངས་གསུམ་གྱི་རིང་ལ་དྲ་རྒྱའི་བརྒྱུད་ཚོགས་གཏན་འཁེལ་བ་དང་། བརྗོད་གཞི་གཙོ་བོ་དེ་གོ་ལའི་གནམ་གཤིས་འགྱུར་ལྡོག་ལ་བོད་མཐོ་སྒང་གི་ཤུགས་རྐྱེན་དང་འབྲེལ་བ་ཇི་ཡོད་སྐོར་ལ་བཤད་ཐབས་ཞེས་པ་དེ་རེད་འདུག་ཚོགས་ཆེན་ཐོག་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་གྲོས་ཚོགས་འཐུས་མི་ལྕམ་སྐུ་ཌ་ན་བལ་ཁ་རོ་ཝ་མཆོག་དང་། དབྱིན་ཡུལ་གྲོས་ཚོགས་འཐུས་མི་སྐུ་ཞབས་ཊིམ་ལོ་ཊོན་མཆོག་ད་ག་ནང་བཞིན་སྒྲུབ་བརྒྱུད་བསྟན་པའི་མངའ་བདག་འབྲི་གུང་སྐྱབས་མགོན་ཆེ་ཚང་རིན་པོ་ཆེ་མཆོག་སོགས་ཁྱོན་རྒྱལ་ཁབ་འདྲ་མིན་བརྒྱད་ཙམ་ནས་ཁོར་ཡུག་ཐོག་གི་ཁྱད་མཁས་མི་སྣ་གྲངས་15་ཙམ་མཉམ་ཞུགས་གནང་རྒྱུ་རེད་འདུག་ཚོགས་ཆེན་ཉིན་དང་པོའི་སྐུ་མགྲོན་གཙོ་བོར་ཕེབས་གཏན་འཁེལ་བའི་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་གྲོས་ཚོགས་འཐུས་མི་ལྕམ་སྐུ་ཌ་ན་བལ་ཁ་རོ་ཝ་མཆོག་ནི། ཕྱི་ལོ་2017་ལོ་ནས་བཟུང་སྟེ་ཅེཀ་སྤྱི་མཐུན་གྲོས་ཚོགས་ཀྱི་འཐུས་མི་ཡིན་པ་མ་ཟད། གྲོས་ཚོགས་ནང་ཁོར་ཡུག་ལྷན་ཚོགས་ཀྱི་ཚོགས་གཙོ་ཡང་ཡིན་པ་རེད་འདུག་ཚོགས་ཆེན་ཉིན་གཉིས་པའི་སྐུ་མགྲོན་གཙོ་བོར་ཕེབས་གཏན་འཁེལ་བའི་དབྱིན་ཡུལ་གྲོས་ཚོགས་འཐུས་མི་སྐུ་ཞབས་ཊིམ་ལོ་ཊོན་མཆོག་ནི། ཕྱི་ལོ་2000་ལོ་དང་2003་ལོ་སོ་སོ་ནས་བཟུང་སྟེ། རྙིང་ཞེན་ཆབ་སྲིད་ཚོགས་པའི་སྐབས་ཀྱི་ཕྱོགས་འགལ་ཚོགས་པའི་ཁོར་ཡུག་དང་འཕྲོད་བསྟེན་སོ་སོའི་བློན་ཆེན་ཐུགས་འགན་ཡང་བཞེས་མྱོང་ཡོད་པ་རེད། ཚོགས་ཆེན་ཉིན་གསུམ་པ་དང་ཉིན་མཐའ་མའི་སྐུ་མགྲོན་གཙོ་བོར་ཕེབས་གཏན་འཁེལ་བའི་སྒྲུབ་བརྒྱུད་བསྟན་པའི་མངའ་བདག་འབྲི་གུང་སྐྱབས་མགོན་ཆེ་ཚང་རིན་པོ་ཆེ་མཆོག་ནི། ཧི་མ་ལ་ཡའི་ས་ཁུལ་དུ་ཁོར་ཡུག་དང་རྒྱུན་གནས་ཐུབ་པའི་ཡར་རྒྱས་ཀྱི་ལས་འཆར་མང་དག་ཞིག་སྤེལ་ཏེ། མི་མང་དང་ཁོར་ཡུག་ཐོག་ལ་ཕན་ཐོགས་རྒྱ་ཆེ་བྱུང་བར་ངོས་འཛིན་དང་། ཆེས་མཐོའི་ཞུ་ལས་མཉམ་འབྲེལ་རྒྱལ་ཚོགས་ཀྱི་Mountain Partnership་ཞེས་པའི་སྐུ་ཚབ་ལ་བསྐོ་གཞག་གནང་ཡོད་པ་རེད། སྤྱིར་བོད་ཀྱི་ཁོར་ཡུག་ཚོགས་ཆེན་འདིའི་དམིགས་ཡུལ་གཙོ་བོ་ནི་བོད་མཐོ་སྒང་གི་གལ་གནད་དང་། ད་ལྟའི་བོད་ནང་གི་ཁོར་ཡུག་གནས་སྟངས་སྐོར་ལ་གོ་རྟོགས་ཡོང་ཆེད་དང་། ད་ག་ནང་བཞིན་གོ་ལའི་གནམ་གཤིས་འགྱུར་ལྡོག་ལ་བོད་མཐོ་སྒང་གི་ཤུགས་རྐྱེན་དང་འབྲེལ་བ་ཇི་ཡོད་སྐོར་ལ་ཤེས་རྟོགས་ཐུབ་ཐབས་བཅས་ཀྱི་ཆེད་དུ་ཡིན་པ་ལྟར། དེ་སྔོན་ཕྱི་ལོ་2015་ལོར་བོད་ཀྱི་ཁོར་ཡུག་ཚོགས་ཆེན་ཐེངས་དང་པོ་དེ་འགོ་འཛུགས་གནང་བ་དང་། དེ་ནས་ཐེངས་གཉིས་པ་དེ་ཕྱི་ལོ་2019་ལོར་ཚོགས་ཐུབ་པ་བྱུང་བ་མ་ཟད། སྐབས་དེར་མཁས་པ་འདྲ་མིན་ལྷན་འཛོམས་ཐོག་ནས་བོད་ཀྱི་རང་བྱུང་ཁོར་ཡུག་གི་གནས་བབ་སྐོར་ལ་བགྲོ་གླེང་ལྷུག་པོ་གནང་བ་དང་། ལྷག་པར་དུ་བོད་ཀྱི་ཆུ་བོ་ཁག་གི་སྐོར་ལ་གོ་རྟོགས་རྒྱ་གང་ཆེ་བྱུང་ཡོད་པ་རེད། ད་ལན་ཕྱི་ལོ་2021་ལོའི་བོད་ཀྱི་ཁོར་ཡུག་ཚོགས་ཆེན་འདི་བཞིན་ཐེངས་གསུམ་པ་དེ་ཆགས་ཀྱི་ཡོད་པ་རེད། རྒྱ་གར་རྒྱལ་ཡོངས་སུ་ཏོག་དབྱིབས་གཉན་རིམས་19་ནད་འབུ་འགོས་ཁྱབ་རྐྱེན་པས་མི་རྒྱུ་གཉིས་ལ་གྱོང་གུན་ཤུགས་ཆེ་བཏང་བ་མ་ཟད། ལྷག་པར་དུ་ནད་རླབས་གཉིས་པ་བྱུང་བའི་སྐབས་སུ་མི་གྲངས་འབུམ་ཕྲག་མང་པོའི་ཚེ་སྲོག་ཤོར་བའི་ཆེས་ཛ་དྲག་གི་དུས་སྐབས་དེར། རྒྱ་གར་གཞུང་ནས་སྨན་ཁབ་རིན་མེད་ཐོག་ནས་གནང་བཞིན་ཡོད་ཀྱང་། མི་འབོར་ཤུགས་ཆེ་རྐྱེན་པས་ས་གནས་མང་པོ་ཞིག་ལ་སྨན་ཁབ་ཐོབ་རྒྱུར་དཀའ་ངལ་འཕྲད་བཞིན་ཡོད་པ་རེད། དུས་སྐབས་འདིར་བོད་མིའི་དགོན་སྡེ་ཁག་དང་ཚོགས་པ་ད་ག་ནང་བཞིན་གཏོང་ཕོད་ཅན་གྱི་མི་སྒེར་སོགས་ནས། དགོས་མཁོའི་སྨན་གྱི་ཡོ་བྱད་སོགས་བོད་མིར་རོགས་རམ་དང་། ད་ག་ནང་བཞིན་གྱི་བོད་མི་དང་རྒྱ་གར་བ་དབྱེར་མེད་ཀྱིས་ཏོག་དབྱིབས་གཉན་རིམས་ཀྱི་སྔོན་འགོག་སྨན་ཐུན་དང་པོ་རྒྱ་གར་གྱི་སྒེར་པའི་སྨན་ཁང་ཆེ་གྲས་ནས་ཉོ་སྒྲུབ་ཐོག་ལ་སྨན་ཁབ་རྒྱ་གང་ཆེ་བརྒྱབ་ཐུབ་པ་བྱུང་སྟེ། ད་ལྟ་རྒྱ་གར་ནང་མཚོན་ན་བཙན་བྱོལ་བོད་མི་ཕལ་ཆེ་བར་སྨན་ཁབ་དང་པོ་དེ་བརྒྱབ་ཐུབ་པ་བྱུང་ཡོད་པ་རེད། དེ་ཡང་འདི་གར་སྦེ་ལ་ཀུ་པེ་ལུགས་བདེ་གཞིས་ལས་ཐུན་མོང་ནས་གནས་ཚུལ་འབྱོར་གསལ་ལ། རྒྱ་གར་ལྷོ་ཕྱོགས་སྦེ་ལ་ཀུ་པེར་རྟེན་གཞི་བྱས་པའི་གདན་ས་ཆེན་མོ་སེར་སྨད་ཐོས་བསམ་ནོར་གླིང་དང་སེར་བྱེས་མཁས་སྙན་གྲྭ་ཚང་གཉིས་ཀྱིས་སྨན་སྦྱིན་གནང་བའི་ཐོག་ནས། ཁ་སང་ཕྱི་ཟླ་6་པའི་ཚེས་པ་21་ཉིན་སྦེལ་ཀོབ་འཚོ་བྱེད་ཁང་གསར་སྨན་ཁང་དུ་མེ་སོར་ཨེ་པོ་ལོ་སྨན་ཁང་གིས་ཏོག་དབྱིབས་19་སྔོན་ཁབ་རྒྱག་མཁན་ཆེད་འབོད་ཀྱིས། དེ་སྔོན་སྔོན་ཁབ་རག་རྒྱུ་བསྡད་པ་གཞིས་ཆགས་མི་མང་གྲངས་70་དང་། གཞིས་ཆགས་ནང་དུ་མཉམ་གནས་བྱེད་མཁན་བལ་པོ་དང་ཧི་མ་ལ་ཡའི་རི་རྒྱུད། བི་ཧར། ཆ་ཏིས་གར་སོགས་ནས་རྒྱ་གར་བ་མི་གྲངས་130་བཅས། ཁྱོན་མི་གྲངས་200་ལ་རིན་མེད་ཐོག་ནས་ཏོག་དབྱིབས་གཉན་རིམས་19་ཡི་སྔོན་འགོག་སྨན་ཁབ་རིམ་པ་དང་པོ་དེ་བརྒྱབ་ཡོད་པ་དང་། ད་ག་ནང་བཞིན་སེ་ར་བྱེས་སུའང་དགེ་འདུན་པ་ཞལ་གྲངས་136་ལ་སྔོན་འགོག་སྨན་ཁབ་བརྒྱབ་པ་བཅས་ཁྱོན་མི་གྲངས་336་ལ་ཏོག་དབྱིབས་སྔོན་འགོག་གི་སྨན་ཁབ་ཐོབ་ཡོད་པ་རེད། ཕྱོགས་མཚུངས་ཉེ་དུས་ཐེག་མཆོག་རྣམ་གྲོལ་གླིང་དང་སེ་ར་སྨད་སེ་ར་བྱེས་བཀྲ་ཤིས་ལྷུན་པོ་བཅས་དགོན་སྡེ་ཁག་གིས་མཐུན་འགྱུར་ཕྱར་བ་གྲུ་འདེགས་གནང་བའི་སྟོབས་ཀྱིས། སྦེ་ལ་ཀུ་པེ་གཞིས་ཆགས་ནང་དུ་ཡོད་པའི་རང་ལོ་18་ནས་44་བར་གྱི་གཞིས་ཆགས་མི་མང་ཡོངས་ལ་སྔོན་འགོག་སྨན་ཁབ་བརྒྱབ་ཟིན་ཡོད་པ་རེད། དེ་ཡང་ཐེག་མཆོག་རྣམ་གྲོལ་བཤད་སྒྲུབ་དར་རྒྱས་གླིང་དགོན་པ་ནས་ཕྱི་ཟླ་5་པའི་ཚེས་པ་30་ཉིན་དགེ་འདུན་པ་དང་བཙུན་མ་ཞལ་གྲངས་1400་དང་། ཕྱི་ཟླ་6་པའི་ཚེས་པ་1་ཉིན་སྦེལ་ཀོབ་ལུགས་ཟུང་བསམ་གྲུབ་གླིང་དང་བདེ་སྐྱིད་སླར་གསོའི་གཞིས་གྲོང་18་ནང་གི་རང་ལོ་18་ནས་44་བར་གྱི་མི་གྲངས་1700་བཅས་ཁྱོན་སྐྱ་སེར་མི་གྲངས་3100་ལ་ཏོག་དབྱིབས་གཉན་རིམས་ཀྱི་སྔོན་འགོག་སྨན་ཁབ་རིམ་པ་དང་པོ་དེ་སྨན་སྦྱིན་གནང་འདུག་ཉེ་ལམ་གདན་ས་ཆེན་མོ་སེ་ར་བྱེས་སྨད་གཉིས་ཀྱིས་མཐུན་འགྱུར་གནང་བའི་ཐོག་ནས། སྦེང་ལོར་བོད་ཁྱིམ་སྡོད་ཁང་དང་ཏཱ་ལའི་བླ་མ་མཐོ་སློབ་ཀྱི་སློབ་ཕྲུག་སྨན་རྩིས་མཐོ་སློབ་ཀྱི་དགེ་སློབ། མེ་སོར་ཁུལ་དུ་བཞུགས་པའི་བོད་མི་བཅས་ཁྱོན་མི་གྲངས་663་ལ་ཏོག་དབྱིབས་གཉན་རིམས་སྔོན་འགོག་སྨན་ཁབ་རིམ་པ་དང་པོ་དེ་བརྒྱབ་ཡོད་པ་རེད། ཡང་སྐྱབས་རྗེ་སླེ་ལུང་མཆོག་སྤྲུལ་རིན་པོ་ཆེ་མཆོག་གིས་མོན་གྷོ་འདོད་རྒུ་གླིང་བོད་མིའི་གཞིས་ཆགས་ཀྱི་ཁྱོན་མི་གྲངས་1100་ལ་ཏོག་དབྱིབས་གཉན་རིམས་སྔོན་འགོག་སྨན་ཁབ་བརྒྱབ་ཆེད་དུ་རོགས་དངུལ་སྒོར་འབུམ་10་དང་སྟོང་ཕྲག་45་གནང་བར། འདི་ཟླའི་ཚེས་18ཉིན་སྔོན་འགོག་སྨན་ཁབ་དངོས་སུ་བརྒྱབ་ཐུབ་པ་བྱུང་འདུག། ཡང་རྒྱ་གར་བྱང་ཕྱོགས་ལྡེ་ར་ལྡུན་ས་གནས་འགོ་འཛིན་ལས་ཁང་ནས་གནས་ཚུལ་འབྱོར་གསལ་ལ། དཔལ་ས་སྐྱའི་སྐྱབས་མགོན་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་གི་བཀའ་དགོངས་བཞིན། ས་སྐྱ་སྒྲོལ་མ་ཕོ་བྲང་དང་སྒྲོལ་མ་ཕོ་བྲང་ཐེབས་རྩ་ཚོགས་པ་གཉིས་ཐུན་མོང་གིས་ལྡེ་ར་ལྡུན་དང་སིར་མོར་རྫོང་ཁོངས་ཀྱི་བོད་མི་ཁྱོན་བསྡོམས་གྲངས་1118དང་། ད་ག་ནང་བཞིན་ཉེ་འཁོར་ས་གནས་རྒྱ་གར་བ་མི་གྲངས་699བཅས་རང་ལོ་18ནས་44བར་ལ་ཏོག་དབྱིབས་གཉན་རིམས་སྔོན་འགོག་སྨན་ཁབ་དང་པོ་དེ་མཐུན་འགྱུར་གནང་ཡོད་པ་རེད། དེ་ཡང་ཟླ་བ་འདིའི་ཕྱི་ཚེས་15ནས་19བར་ལྡེ་ར་ལྡུན་ཁུལ་གྱི་བོད་མིའི་གཞིས་ཆགས་བདེ་སྐྱིད་གླིང་དང་། དགེ་འཕེལ་གླིང་། ཚེ་རིང་དོན་ལྡན་གཞིས་ཆགས། དོན་གྲུབ་གླིང་། རཱཇ་པུར། མ་སུ་རི། ཁམས་གླིང་ཚང་། རབ་བརྟན་གླིང་། གོ་རི་མ་ཕིར་ཡོད་པའི་བོད་ཁྱིམ་སློབ་གྲྭ་བཅས་དང་། སིར་མོར་རྫོང་ཁོངས་ཀྱི་བོད་མི་དང་། ཧ་བ་པུར་བོད་མི། ད་ག་ནང་བཞིན་ས་གནས་རྒྱ་གར་བ་བཅས། ཁྱོན་བསྡོམས་ཕྱི་ནང་མི་མང་གྲངས་1717ལ་ཏོག་དབྱིབས་གཉན་རིམས་ཀྱི་སྔོན་འགོག་སྨན་ཁབ་དང་པོ་དེ་བརྒྱབ་ཡོད་པ་རེད། ཡང་རྒྱ་གར་བྱང་ཕྱོགས་རྡོ་ལན་ཅིའི་བོན་པོའི་གཞིས་ཆགས་སུ་ཞྭ་དཀར་བསྟན་པའི་གཙུག་རྒྱན་སྐྱབས་རྗེ་སྨན་རི་ཁྲི་འཛིན་རིན་པོ་ཆེ་མཆོག་དང་། སྐྱབས་རྗེ་སྨན་རི་དཔོན་སློབ་རིན་པོ་ཆེ་རྣམ་གཉིས་ཀྱི་བཀའ་སློབ་ལམ་སྟོན་འོག་ས་གནས་སུ་རྒྱ་གར་གཞུང་གི་སྨན་པ་ཆེད་འབོད་ཐོག་རང་ལོ་18ཡན་ཆད་ཀྱི་གྲྭ་བཙུན་མི་མང་བཅས་གྲངས་360ཆ་ཚང་ལ་རིན་མེད་ཐོག་ནས་སྔོན་འགོག་སྨན་ཁབ་བརྒྱབ་ཟིན་པ་དང་། ད་དུང་མུ་མཐུད་ནས་ལོ་18ཡན་གྱི་སེར་སྐྱ་མི་མང་ཡོངས་ལ་སྔོན་འགོག་སྨན་ཁབ་རིམ་པ་གཉིས་པ་དེ་བསྐྱོན་རྒྱུའི་འབད་བརྩོན་གནང་བཞིན་འདུག། ཡང་རྒྱ་གར་བྱང་ཕྱོགས་སྦིར་དང་ཅོན་ཏ་ར་ཁུལ་དུ་ཆགས་པའི་གཞིས་ཆགས་ཁག་གསུམ། སྡེར་དགེ་གཞིས་ཆགས་དང་ནང་ཆེན་གཞིས་ཆགས། སྦིར་བོད་ཚོགས། ལི་ལི་གྲོང་སྡེ། སུ་ཇ་དང་ཅོན་ཏ་ར་བོད་ཁྱིམ་སློབ་གྲྭ། སམ་བྷོ་ཊ་སློབ་གྲྭ། ས་གནས་སྨན་རྩིས་ཁང་བཅས་ཀྱི་མི་མང་དང་ལས་སློབ་ལས་བྱེད་བཅས་པ་ཡོངས་ལ་སྐྱབས་རྗེ་མཁྱེན་བརྩེ་རིན་པོ་ཆེའི་བཀའ་སློབ་ལམ་སྟོན་བཞིན། རྫོང་སར་བཤད་གྲྭ་ཆོས་ཀྱི་བློ་གྲོས་དང་རིན་པོ་ཆེ་ཚོགས་པ་གཞོན་ནུ་དོན་གྲུབ་ཀྱི་དགོངས་པ་གཉིས་མཉམ་འབྲེལ་ཐོག་ཀང་ར་རྫོང་ཁོངས་སུ་ཡོད་པའི་རྒྱ་གར་གྱི་སྨན་ཁང་ཆེ་གྲས་ཧྥོར་ཊིས་སྨན་ཁང་ནས་འགོག་ཁབ་ཉོ་སྒྲུབ་གནང་སྟེ་སྨན་སྦྱིན་གནང་ཡོད་པ་རེད། ད་དུང་མུ་མཐུད་ནས་སྦིར་ཅོན་ཏ་ར་སྡེ་ནང་གསུམ་གྱི་བོད་མི་མང་ཚོགས་ལ་འགོག་ཁབ་རིམ་པ་གཉིས་པ་དེ་ཡང་གདན་ས་དཔལ་སྤུངས་ཤེས་རབ་གླིང་ནས་གོ་སྒྲིག་གནང་རྒྱུ་ཡིན་པའི་ཞལ་བཞེས་ཡང་གནང་ཟིན་པ་རེད་འདུག། དེའི་བར་ན་བྱང་ཨ་རི་ནས་བོད་མི་སྨན་ཞབས་པ་རུ་ཁག་ཅིག་རྒྱ་གར་ནང་གི་བཙན་བྱོལ་བོད་མིའི་གཞིས་ཆགས་ཁག་གི་ནང་ལ་ཏོག་དབྱིབས་གཉན་རིམས་སྔོན་འགོག་དང་ཁྱབ་གདལ་ཚོད་འཛིན་གྱི་ལས་དོན་ཐད་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ལ་ཕྱར་གྲུ་མཉམ་འདེགས་ཞུ་ཆེད་དུ་ཁ་སང་རེས་གཟའ་ཟླ་བའི་ཉིན་བཞུགས་སྒར་རྡ་རམ་ས་ལར་ཕེབས་འབྱོར་བྱུང་ཡོད་པ་རེད། སྨན་ཞབས་རྣམ་པ་ད་རིང་དགོང་མོ་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་འབྲེལ་ཡོད་ལས་བྱེད་ཚོ་དང་མཉམ་དུ། རྒྱ་གར་ནང་ད་ལྟའི་ཆར་ཏོག་དབྱིབས་གཉན་རིམས་ཁྱབ་གདལ་དང་འབྲེལ་དཀའ་སེལ་རམ་འདེགས་ཞུ་རྒྱུ་དང་། ལྷག་པར་དུ་ནད་རླབས་གསུམ་པ་ཡོང་རྒྱུའི་ཚོད་དཔག་བྱེད་བཞིན་ཡོད་པར། དེ་འབྲེལ་མ་འོངས་ལས་དོན་གནང་ཕྱོགས་ཐད་ལ་ད་ལྟ་ནས་གྲ་སྒྲིག་བྱེད་སྒོའི་ཐོག་ལ་ཞིབ་ཕྲ་གོ་བསྡུར་གནང་རྒྱུ་རེད་འདུག། ཐེངས་འདིར་ཨ་རིའི་ས་ཁུལ་ཁག་ནས་སྨན་ཞབས་10ཕེབས་ཡོད་པ་དང་། ཁོང་རྣམ་པ་རྒྱ་གར་ནང་གི་ད་ལྟའི་ཆར་གནས་སྟངས་ཛ་དྲག་ཆེ་བ་ཡོད་པའི་བོད་མིའི་གནས་ཡུལ་ཁག་ཏུ་ཕེབས་རྒྱུ་དང་། ཏོག་དབྱིབས་གཉན་རིམས་དང་འབྲེལ་བའི་ཛ་དྲག་ལས་དོན་གནང་ཕྱོགས་ཐད་ལ་ས་གནས་འཕྲོད་ལས་པ་ཚོ་ལ་སྦྱོང་བརྡར་དང་ལམ་སྟོན་གནང་རྒྱུས་མཚོན་པའི་ལས་དོན་ཁག་ཅིག་གནང་འཆར་ཡོད་པ་རེད་འདུག། ལས་གཞི་དེ་བཞིན་ཨ་རིའི་ནིའུ་ཡོག་དང་ནིའུ་ཇེར་སིའི་སྨན་ཞབས་ལྷན་ཚོགས་དང་བྱང་ཀ་ལི་ཧྥོར་ནི་ཡའི་བོད་རིགས་སྤྱི་མཐུན་ཚོགས་པས་གོ་སྒྲིག་གནང་བ་ཞིག་དང་། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་དང་ཟུང་འབྲེལ་ཐོག་ནས་ལས་དོན་སྤེལ་གནང་རྒྱུ་རེད་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། ང་ཚོའི་ལས་རིམ་ཁག་གསན་གཟིགས་གནང་བར་བཀའ་དྲིན་ཆེ།